ད་རིང་སྤྱི་ཟླ་3་པའི་ཚེས་8་རེས་གཟའ་ཉི་མའི་ཉིན་གྱི་སྔ་དྲོར་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གི་གཙུག་ལག་ཁང་དུ། སྐྱབས་རྗེ་ཀེའུ་ཚང་རིན་པོ་ཆེ་མཆོག་དབུ་བཞུགས་ཐོག་ནས་བོད་མི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པས་དབུས་པའི་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ་དང་སྲི་ཞུའི་ལས་བྱེད་རྣམ་པ་དེ་ག་ནང་བཞིན་རྡ་ས་ཁུལ་གྱི་སེར་སྐྱ་མང་ཚོགས་ལྷན་འཛོམས་ཐོག་ནས་གཞུང་འབྲེལ་གསུམ་བརྒྱད་མཆོད་འབུལ་སྨོན་ལམ་དེ་གསུང་འདོན་གནང་སོང་། མཆོད་འབུལ་སྨོན་ལམ་ཐོག་ལ་བོད་མི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་ནག་གཞུང་གི་བཙན་གནོན་འོག་དུས་ད་ལྟའང་དཀའ་སྡུག་མྱངས་དང་མྱོང་བཞིན་པའི་གཞིས་བཞུགས་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་དང་། རང་ལ་གཅེས་པའི་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་བཀའ་དྲིན་རྗེས་དྲན་ཞུས་པའི་ཐོག་ད་ལྟའི་རྒྱལ་སྤྱིའི་སྟེང་དམག་འཁྲུག་སོགས་ཀྱི་དོན་རྐྱེན་འོག་རྐྱེན་ལམ་དུ་ཤོར་བ་རྣམས་ལ་སྨོན་ལམ་གསུང་འདོན་ཡོང་བའི་ཞབས་སྐུལ་གནང་སོང་། དེ་རིང་ང་ཚོ་སྐྱབས་རྗེ་ཀེའུ་ཚང་རིན་པོ་ཆེ་གི་དབུ་བཞུགས་ཐོག་ནས་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། རང་དབང་ཅན་གྱི་མཛད་གཙོ་རྣམ་པ། ཨ་ནི་ལས་བྱེད་རྣམ་པ་དང་། རྣམ་འགྲེལ་སྐྱབས་གནས་དགེ་འདུན་རྣམ་པ་ཚོ་ཚང་མ་ལོ། ད་རིང་འདི་གསུམ་བརྒྱད་སྨོན་ལམ་སྲུང་བརྩི་ཞུ་གི་ཡོད་རེད། གསུམ་བརྒྱད་སྨོན་ལམ་སྲུང་བརྩི་ཞུ་དགོས་གཙོ་བོ་དེ་མ་ཕྱིན་པ་ཡོད་མ་རེད་དེ། ཡིན་ནའི་གསུམ་བརྒྱད་སྨོན་ལམ་ཞུ་བ་དང་ཆབས་ཅིག་ལོ་རྒྱུས་ཀྱི་གནས་བབ་དེ་དྲན་གསོ་དགོས་ཡ་དང་། ཨ་ནི་བོད་ས་ཤོར་བ་ནས་བྱས་ནས། ད་བོད་ས་ཤོར་ནས་མ་ཤོར་སྐབས་ནས་བྱས་ནས་གང་ལྟར་བོད་སྤྱི་པའི་གི་དོན་དུ་ཡང་ཨ་ནི་ལུས་སྲོག་ལོངས་སྤྱོད་བློས་བཏང་གནང་མཁན་ཚང་མ་མཉམ་དུ་དྲན་གསོ་བྱ་དགོས་ཡ་གི་གནས་སྟངས་ཆགས་བསྡད་ཡོད་རེད། 1987 88 89 ལོ་3་ནང་བོད་རྒྱལ་ས་ལྷ་ས་གཙོས་པའི་གི་ད་བོད་ཀྱི་ནང་ལོགས་ལ་ཡ་ཨ་ནི་བོད་མི་ཚོས་རྒྱ་ནག་གིས་བོད་བཙན་བཟུང་བྱས་པ་ཙམ་དུ་མ་ཟད་པའི་བོད་ནང་ལོགས་ལ་ཡ་ཨ་ནི་ཅིག་བོད་པའི་མི་རིགས་ཀྱི་ངོ་བོ་མེད་པ་བཟོ་གི་ཡོད་པ་དེ་ཚོ་གཙོ་བོ་འཛིན་པའི་ཐོག་ནས། ཞི་བའི་གི་ལས་འགུལ་སྤེལ་བ་ལ་ཡ་རྒྱ་ནག་གཞུང་གིས་ནི་དྲག་པོས་ད་མར་གནོན་འཇུག་བྱས་དང་། 1989 ཕྱི་ཟླ་3་པའི་ཚེས་8་ཉིན་མོ་དེ་ལ་ནི་དྲག་པོའི་ཁྲིམས་གཞི་བསྡམས་བྱས། ཨ་ནི་བོད་ནང་ལོགས་ལ་ཡང་གདུག་རྩུབ་ཚད་མེད་བྱུང་ཡོད་རེད། དྲག་པོའི་ཁྲིམས་གཞི་བསྡམས་པ་ལ་བརྟེན་ནས་བོད་མི་ཁྲི་ཚོ་མང་པོ་ལ་ཡང་ཉེས་མེད་བཙོན་འཇུག་བྱེད་ཡ་དང་མནར་གཅོད། དེ་ག་ནང་བཞིན་བྱས་ནས་གར་སོང་ཆ་མེད་ཕྱིན་པའི་གི་གནས་སྟངས་ཆགས་ཡོད་རེད། ཨ་ནི་དཀའ་སྡུག་ཚད་མེད་མྱངས་དང་མྱོང་བཞིན་པའི་གི་བོད་ནང་ལོགས་ཀྱི་ད་རྒྱལ་གཅེས་པ་རྣམས་ཀྱི་བཀའ་དྲིན་རྗེས་དྲན་དང་། ཁོང་རྣམ་པའི་གི་རྗེས་ཤུལ་ནང་མི་སྤུན་ཉེ་རྣམས་ལ་ཡང་སྐྱིད་སྡུག་མཉམ་མྱོང་གི་ཨ་ནི་ད་རིང་ང་ཚོ་སྨོན་ལམ་འདིའི་ཐོག་ནས་གདུང་སེམས་མཉམ་སྐྱེད་ཡང་ཞུ་གི་ཡོད་རེད། ལྷག་པར་དུ་སྐུ་གཤེགས་རྒྱལ་གཅེས་པ་རྣམས་ཀྱི་བྱས་རྗེས་དང་། ཁོང་ཚོ་ལ་ཡང་གསོད་རྡུང་བཀོལ་གསུམ་གྱི་དྲག་གནོན་གྱི་འོག་མནར་གཅོད་མྱངས་དང་མྱོང་མུས་ཀྱི་རྒྱལ་ཞེན་སྙིང་སྟོབས་ལྡན་པའི་ཕོ་མོ་རྒན་བྱིས་བར་གསུམ་གྱི་ལུས་སྲོག་ལ་ཡང་ལུས་སྲོག་ལོངས་སྤྱོད་བློས་བཏང་གནང་མཁན་ཚང་མ་ལོ་ང་ཚོ་དྲན་གསོ་ཞུ་དགོས། དེ་ག་ནང་བཞིན་གཅིག་ཁོང་རྣམ་པ་ཚོའི་རྗེས་ཤུལ་ནང་མི་སྤུན་རྣམས་ལ་ཡང་བཀའ་དྲིན་རྗེས་དྲན་མཚོན་སླད་དང་། ད་ལྟའི་དུས་ཚོད་དེ་ང་ཚོ་དེ་སྨོན་ལམ་གསུང་བཞིན་པའི་སྐབས་དེ་རྒྱལ་སྤྱིའི་ནང་ལོགས་ལ་ཡང་དམག་འཁྲུག་མང་པོ་ཡོང་བསྡད་ཀྱི་ཡོད་པ་དང་། འབྱུང་བའི་རྐྱེན་གྱིས་མིའི་སྲོག་མང་པོ་ཤོར་བསྡད་ཀྱི་ཡོད། ཚང་མ་ལོ་ལ་ཡང་དམིགས་སྒོ་རྒྱ་ཆེ་ས་ནས་བཟུང་བྱས་སྨོན་ལམ་གསུང་འདོན་གནང་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། རྩ་བའི་གསུམ་བརྒྱད་མཆོད་འབུལ་སྨོན་ལམ་དེ་ཡིན་པ་ཡིན་ན། དེ་སྔ་ཕྱི་ལོ་1989་ལོའི་ཟླ་བ་3་པའི་ཚེས་8་ཉིན་མོ་དེ་ལ་བོད་ནང་ཞི་བའི་རྔམ་སྟོན་ཞིག་བྱུང་བའི་རྗེས་སུ། རྒྱ་ནག་གཞུང་གིས་བོད་ས་ཡོངས་རྫོགས་དྲག་པོའི་ཁྲིམས་གཞི་བསྡམས་ཏེ། བོད་མི་ཐོག་དམར་གསོད་དང་དམྱལ་བ་མི་ཡུལ་དུ་ཕེབས་པ་ལྟ་བུའི་དཀའ་སྡུག་ཚད་མེད་མྱངས་བའི་དུས་ཚིགས་དེའི་རྗེས་དྲན་ཞུ་ཆེད། ལོ་ལྟར་གཞུང་འབྲེལ་གྱི་ཐོག་ནས་གསུམ་བརྒྱད་མཆོད་འབུལ་སྨོན་ལམ་དེ་གསུང་འདོན་གནང་དང་གནང་བཞིན་ཡོད་པ་རེད།